Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་གཟུགས་མཐོང་བརྙན་འཕྲིན་ཐོག་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། བོད་པ་དང་རྒྱབ་སྐྱོར་བས་གོ་ལའི་ཁྱོན་དུ་ཁྱབ་པའི་200དུས་གཅིག་གི་ལས་འགུལ་སྤེལ་ཏེ། གསེར་རྟ་བླ་རུང་ཆོས་སྒར་ལ་གདུང་སེམས་མཉམ་སྐྱེད་ཞུས་པའི་སྐོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་ནང་མཛད་འཕྲིན་དབུ་འཛུགས་གནང་བ་དང་གྲོང་ཁྱེར་མི་ལན་གྱི་ཆེ་བསྟོད་ཕུལ་བ། ཨ་རིའི་སྲིད་འཛིན་གྱི་འདི་ལོའི་འོས་བསྡུའི་བགྲོ་གླེང་མཐའ་མ་དེ་གྲུབ་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གསེར་རྟ་བླ་རུང་ཆོས་སྒར་ལ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བ་དང་། ཆོས་སྡེའི་དགེ་བཙུན་འདུས་མང་ཕྱིར་འབུད་གཏོང་དགོས་པའི་བཙན་བཀའ་བཏང་བ་སོགས་ཀྱི་ཛ་དྲག་གནས་སྟངས་ལ། རང་དབང་ལུང་པའི་ནང་ཡོད་པའི་བོད་པ་དང་རྒྱབ་སྐྱོར་བ་ཚོས་200དུས་གཅིག་གི་ལས་འགུལ་སྤེལ་ཏེ་གདུང་སེམས་མཉམ་སྐྱེད་ཞུས་གནང་གི་འདུག། 2016གི་སྤྱི་ཟླ་10པའི་ཚེས་19འི་ཕྱི་དྲོ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་པའི་དགེ་འདུན་དང་བཙུན་མ་རྒྱ་ཆེ་ཚོས་མི་མང་འདུ་འཛོམས་ཀྱིས་སྨོན་ལམ་སྐྱོན་ཞིང་མཆོད་མེ་ཕུལ་བ་དང་། 93ལས་འགུལ་ཚོགས་པའི་ཚོགས་གཙོ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ངོ་སྤྲོད་གནང་བར། དེ་རིང་ང་ཚོའི་ལས་འགུལ་སྤེལ་འདི་ཨ་ནི་ཚོགས་པ་ལྔ། ཨ་ནི་ག་རེ་ཟ། དབུས་གཞོན་ནུ་ལྷན་ཚོགས་བྱས། ཨ་ནི་བུད་མེད་ལྷན་ཚོགས་བྱས། ཨ་ནི་བོད་93ལས་འགུལ་ཚོགས་པ། སློབ་ཕྲུག་རང་བཙན་ཚོགས་པ་བྱས། ཨ་ནི་འདི་ནང་བཞིན་དམངས་གཙོ་ཚོགས་པ། ཚོགས་པ་ལྔ་གིས་སྤེལ་བཞག་པའི་ལས་འགུལ་ཆགས་བསྡད་ཀྱི་འདུག། འདི་ང་ཚོའི་དམིགས་ཡུལ་ལྟེ་བ་དེ་རྡ་རམ་ས་ལ་ནང་ལོགས་ནས་ཨ་ནི་མི་མང་ཡ་ག་རེ་ཞུ་དགོས་རེད། མི་མང་གིས་ལྷ་རུང་སྒར་ནང་ལོགས་ལ་ཡ་ད་ད་ལྟ་གནས་སྟངས་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས། ད་སྤྱིར་བཏང་བྱས་ན་ང་ཚོ་ཚོགས་པ་ལྔ་གིས་མཐུན་རྐྱེན་བསྐྲུན་ཡས་མ་གཏོགས་ལྟེ་བ་ལས་འགུལ་དེ་མི་མང་རང་གིས་ཆགས་བསྡད་ཀྱི་ཡོད་ཞེས་བྱས་ང་ཚོའི་ད་གནས་སྟངས་དེ་འདྲ་རེད་བྱས་ཡིན། དེ་ཉིན་རྒྱ་གར་བྱང་རྒྱུད་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ལྷོ་རྒྱུད་ཁེ་ར་ལ། ཧྥ་རན་སི། དབྱིན་ཡུལ། ཨ་རི། ཁེ་ན་ཌ་སོགས་པའི་ས་གནས་མང་པོར་བླ་རུང་སྒར་གྱི་གནས་སྟངས་རྔམ་སྟོན་གྱི་ལས་འགུལ་འདྲ་མཚུངས་བྱུང་། གསེར་རྟ་བླ་རུང་ཆོས་སྒར་དུ་སློབ་གཉེར་གནང་མྱོང་ཡོད་པ་སྒྲོན་སྐྱིད་ལགས་ཀྱིས་རྒྱ་གར་ནས་ངོ་སྤྲོད་གནང་བར། ང་མ་ལ་ཡོད་དུས་སྐབས་སུ་དང་པོ་གཏོར་བཤིག་བཏང་དུས་ཙམ་པ་ལ་རྒྱ་མིས་ག་རེ་བེད་སྤྱོད་བཏང་གི་འདུག་ལབ་ན། ང་ཚོ་ལ་གྲངས་ཀ་མང་དྲགས་ཀྱི་རེད། ཁོར་ཡུག་ཨ་ནི་བཙོག་པོ་བཟོ་གི་འདུག། ད་ཁོང་ཚོ་ཡན་ལག་བཙུགས་ས་འགྲོ་ཡོད་མ་རེད་ར། ད་ཁོར་ཡུག་བཙོག་པོ་བཟོ་གི་འདུག་མ་གཏོགས་ང་ཚོ་ལ་ནག་ཉེས་གང་ཡང་ཡོད་མ་རེད་ར། ད་མེད་དུས་ཙམ་པ་ལ་ཁོང་ཚོ་ལ་ཡན་ལག་བཙུགས་ས་བཟུང་ས་ཡོད་མ་རེད། དེ་མེད་དུས་ཨ་ནི་གད་སྙིགས་མང་པོ་འདུག་དང་ཨ་ནི་གྲངས་ཀ་མང་དྲགས་ཀྱི་འདུག། གཙང་མ་མི་འདུག་མདོག་མདོག་བཤད་དགོས་རེད་ར། ད་མི་མང་པོ་ཡོད་དུས་ཙམ་པ་ལ་གད་སྙིགས་མང་པོ་རང་བཞིན་གྱིས་ཡོད་པ་རེད། དེ་ཛ་དྲག་ཆེན་པོ་ཅིག་ངས་ངོས་འཛིན་གྱི་མེད་ར། ཡིན་ན་ཡང་ཁོ་དེ་འདྲ་བྱས་ནས་ཨ་ནི་རྒྱ་མི་གིས་ཁོང་ཚོ་གཏོར་བཤིག་བཏང་གི་ཡིན་ལབ་ཡ་དེ་འདྲ་བཤད་ཡོད་རེད། མང་པོ་བཤད་རེད་ར། ད་མཐའ་མ་དེ་ལ་2001གི་ལོ་དེ་ལ་ཨ་ནི་ཟླ་བ་དྲུག་པ་དེ་འདྲ་ཞིག་གི་ནང་ལོགས་ལ་དངོས་སུ་ལག་ལེན་བྱས་ནས་ཁོང་ཚོ་གིས་གཏོར་བཤིག་བཏང་ཡ་གི་འགོ་རྩོམ་རེད་ར། འགོ་རྩོམ་པ་མ་ཟད་ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ལ་ག་རེ་ལབ་ན། ཚིག་གཅིག་ལབ་གི་ཡོད་རེད་ར། ཚིག་གཅིག་དེ་ག་རེ་ལབ་ན། ཁྱོད་རང་ཚོ་ང་ཚོའི་དགོན་པ་གཏོར་གི་ཡིན། གྲྭ་ཤག་གཏོར་གི་ཡིན། ཨ་ནི་བཙུན་མ་དེ་ཚོ་ད་འདི་ལ་གང་ཡོད་པ་དེ་མ་གཏོགས་འདི་ཡོད་པའི་ནང་ནས་400མ་གཏོགས་བསྡད་ཆོག་གི་མེད། ཨ་ནི་དེ་འདྲ་ངས་ལག་ལེན་བྱེད་དུས་སྐབས་སུ་ཁོང་ཚོ་སྒར་གཏོར་བཤིག་བྱས་ཏེ་དེ་འདྲ་ཡི་སྐབས་སུ་ཁྱོད་རང་ཚོ་གལ་སྲིད་ཚིག་སྡུག་ཅག་གཅིག་ལབ་ཡ་དང་ཨ་ནི་ཁ་ལན་ལོག་ཡ་འགྲོ་དང་རྣམ་འགྱུར་སྟོན་ཡ་དེ་འདྲ་བྱས་ན། སྒར་འདི་རྩ་མེད་གཏོང་གི་ཡིན་ལབ་ཚིག་འདི་བེད་སྤྱོད་བཏང་དགོས་ར། ད་ལྟའི་དེ་ང་རང་འདྲ་བོ་མཚོན་ན་ང་རང་ངོས་ནས་སོ་སོའི་ལས་འགུལ་ཅིག་སྤེལ་བསམ་པ་ཡིན་ན་ཡང་། ངས་གསེར་རྟ་དགོན་པ་ལ་བསམ་བློ་ཅིག་བཏང་ནས་ཨོ་ད་ང་ཚིག་གཅིག་བེད་སྤྱོད་བཏང་ན་ནི་གསེར་རྟ་དགོན་པ་རྩ་མེད་བཏང་གི་ར། ད་ཆོག་གི་མ་ར་བསམ་གྱི་དེ་ཤུགས་ཆེན་པོ་ཞིག་བཟུང་བསྡད་ཀྱི་རེད་ར། ཨ་ནི་དགོན་པ་གྲྭ་ཤག་དེ་དེ་དུས་སྐབས་སུ་སྟོང་ཕྲག་ནས་སྟོང་ཕྲག་གྲངས་ད་ག་ཚོད་བརྒྱ་དང་10དང་དེ་འདྲའི་སྐད་ཆ་མ་རེད་ར། སྟོང་ཕྲག་མང་པོ་ཨ་ནི་གཏོར་བཤིག་བྱས་ནས་ཨ་ནི་དེ་འདྲ་བྱས་པ་རེད། དེ་ནང་ནས་ད་ང་ཚོས་མཐོང་ས་རིག་ས་ནས་ད་ལྟ་དགོན་པ་བཤིག་གོ་ནས་དེ་མིག་གིས་མཐོང་གི་ཡོད་རེད་ར། ད་དེ་ཛ་དྲག་བརྩི་གི་ཡོད་རེད། ངས་བལྟས་ན་དེ་ལས་ཛ་དྲག་ཆེ་ཟིག་མ་མཐོང་མ་གོ་ས་ན་ག་ཚོད་དགོས་དགོས་མྱང་གི་ཡོད་རེད་ད། ནང་ནས་གྲྭ་བཙུན་དེ་ཚོ་ཡིན་ན་བཙུན་མ་ལ་ནི་དམིགས་སུ་ལོག་ཡ་ཡོད་མ་རེད། གྲྭ་བ་ལ་ནི་དམིགས་སུ་ལོག་ཡ་ཡོད་མ་རེད། མི་སྐྱ་ལ་ནི་དམིགས་སུ་དགའ་ཡ་ཡོད་མ་རེད། དེ་དང་འབྲེལ་བ་ཡོད་པ། གྲྭ་བ་དང་འབྲེལ་བ་ཡོད་པ། བཙུན་མ་དང་འབྲེལ་བ་ཡོད་པ། སོ་སོ་ཕ་ཁྱིམ་ནང་ལ་ཕ་མ་དང་འབྲེལ་བ་ཡོད་པ། དེ་འདྲའི་ཆེད་ཚང་མ་ལ་སྡུག་པོ་བཏང་དགོས་རེད། ཉེས་ཆད་བཏང་དགོས་རེད་ར། ཡིན་ན་ཡང་གསར་འགོད་གསལ་བསྒྲགས་མ་འགྲོ་བ་དེ་མང་ཆེ་བ་དེ་རྒྱ་ནག་གིས་བཀག་འགོག་བྱེད་བསྡད་ཡོད་རེད། དེ་དེ་100%ངས་ལེན་ཐུབ། ལས་འགུལ་འདིའི་བསྒྲུབ་བྱ་དམིགས་ཡུལ་སྐོར་ལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ངོ་སྤྲོད་གནང་བར། འདི་ཁོ་རང་ཚོའི་ལས་གཞི་འདི་ད་ལྟ་ཟླ་བ་10པའི་གི་ཚེས་30བར་དུ་མང་པོ་ཞིག་ཚར་ཡ་དང་། འདི་ནང་བཞིན་ཨ་ནི་ད་རིང་གི་ཟླ་བ་ཟླ་མཇུག་འདི་བར་དུ་ཨ་ནི་དགེ་འདུན་པ་དང་བཙུན་མ་ཨ་ནི་ཁོ་རང་ཚོ་5000ལས་ལྷག་ཞིག་བསྡད་ཆོག་གི་མེད་ཅེས་འཆར་གཞི་དེ་འདྲ་བཏིང་བ་དང་། འདི་ནང་བཞིན་ཨ་2017བར་དུ་ཁོ་རང་ཚོ་གི་འཆར་གཞི་དེ་མུ་མཐུད་ནས་འགྲོ་ཡ་ཡིན་པ་ཆགས་བསྡད་ཀྱི་འདུག། བྱས་ཙང་གནས་སྟངས་དེ་ལ་ལྟ་བྱས་ང་ཚོ་ཚོགས་པའི་ལྔ་ངོས་ནས་ཨ་ནི་ལྷ་རུང་སྒར་བོད་ནང་ལོགས་བཞུགས་མཁན་ཁོ་རང་ཚོ་ལྷ་རུང་སྒར་གནས་མཁན་ཁོ་རང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས། འདི་གཅིག་པུ་མ་ཟད་ཨ་ནི་རྒྱ་ནག་གཞུང་ལ་ཡ་ཁྱེད་རང་ཚོས་ཀྱི་ཨ་ནི་རྩ་ཁྲིམས་དགོངས་དོན་གཞིར་བཟུང་སྤྱིར་བཏང་བྱས་ན་ག་རེ་ཞུ་དགོས་རེད། ཆོས་དད་རང་དབང་ཡོད་ཞེས་བཤད་ཀྱི་ཡོད་རེད་དེ། ཡིན་ནའི་དེ་ལ་ལྡོག་བྱས་ཨ་ནི་ཁོ་རང་ཚོས་ཀྱི་བྱ་བ་བྱས་དེ་ལ་ཨ་ནི་ང་ཚོ་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད་ཞེས་བྱས། གསུམ་པ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་སྟེང་ལ་བཞུགས་མཁན་གྱི་ཨ་ནི་འགོ་ཁྲིད་ཁག་ལ་ཡ་ཨ་ནི་ཁྱེད་རང་ཚོ་ད་སྤྱིར་བཏང་བྱས་ན་ང་ཚོས་ཀྱི་ཁོ་རང་ཚོས་ཀྱི་ལས་གཞི་འདི་2017བར་དུ་མུ་མཐུད་འགྲོ་ཡ་ཆགས་བསྡད་ཀྱི་ཡོད་ཙང་། ད་དུང་ང་ཚོ་འདི་ལྷ་རུང་སྒར་སྐྱོབ་པ་ཡིན་ན་སྐྱོབ་པའི་གི་དུས་ཚོད་ཡོད་པ་དང་ནུས་པ་ཡོད་པ་ཆགས་བསྡད་ཀྱི་ཡོད་ཙང་། བྱས་ཙང་འདི་དང་འདིའི་ཆེད་དུ་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་ཞེས་ང་ཚོའི་ལས་འགུལ་འདི་སྤེལ་བཞིན་པ་བྱས། བླ་རུང་ཆོས་སྒར་གྱི་མཁན་ཆེན་རྣམ་པས་བཟོད་སྒོམ་གྱི་ཉམས་ལེན་སོགས་ཀྱི་བསླབ་བྱ་བསྐྱོན་གནང་ཡོད་པ་རེད་འདུག། ཚེས་17དུ་མཛད་འཕྲིན་རྒྱ་ཆེ་ཞིག་གི་རྗེས་སུ་ཨི་ཊ་ལིའི་གྲོང་ཁྱེར་མི་ལན་གྱི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུལ་མིའི་མཁས་དབང་གི་ཆེ་བསྟོད་ཕུལ་ཞིང་། ༸གོང་ས་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་གྲོང་ཁྱེར་དེ་རུ་ཉིན་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཟླའི་ཕྱི་ཚེས་10ནས་ཡུ་རོབ་ཀྱི་རྒྱལ་ཁབ་ལཱ་ཊ་ཝི་ཡ་དང་སུའི་ཙར་ལན། སི་ལོ་ཝཱ་ཀི་ཡ་བཅས་སྤྱི་མཐུན་ཚོགས་པར་མཛད་འཕྲིན་རྒྱ་ཆེ་ཞིག་སྐྱོང་གནང་མཛད་བཞིན་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ཅི་རིགས་པར་མ་ལྟོས་པར་རེས་གཟའ་ཉི་མའི་ཉིན་སི་ལོ་ཝཱ་ཀི་ཡ་གི་སྲིད་འཛིན་ཨན་དྲེ་ཀིས་ཀ་མཆོག་གིས་རྒྱལ་ས་བྷྲ་ཏི་སི་ལ་ཝར་དགའ་དད་གུས་པ་ཆེན་པོའི་ངང་༸གོང་ས་མཆོག་མཇལ་གནང་འདུག། མི་འབོར་ས་ཡ་5ལྷག་བྱས་པའི་ཡུ་རོབ་ཀྱི་དབུས་ཁུལ་གྱི་རྒྱལ་ཁབ་དེའི་སྲིད་འཛིན་ཀིས་ཀ་མཆོག་གིས་༸གོང་ས་མཆོག་ནི་ངོ་མཚར་ཆེ་ལ། གང་ཉིད་ལྷན་དུ་དཀའ་སྡུག་དུ་མ་ཞུས་པའི་ཁྲོད་དུ་འགྲོ་བ་མི་ཕན་ཚུན་ལ་བསམ་ཤེས་ཀྱི་དགོས་པའི་སྐོར་དང་། བྱམས་བརྩེ་བཟོད་པ་གཞན་ལ་བསམ་ཤེས་གཞི་རྩར་འཛིན་ན་ཆོས་ལུགས་རྣམས་དགྲ་གཅོད་ཀྱི་སྐོར་སོགས་བཀའ་བསྡུར་ཞུས་པ་དང་། ང་ཚོའི་དགྲ་ཆེ་ཤོས་ནི་ང་རང་ཚོའི་བསམ་བློ་ཡིན་པ་དང་། བདེ་སྐྱིད་ཆེ་ཤོས་ཅན་ནི་གཞན་གྱི་བདེ་སྐྱིད་གོང་དུ་བཀུར་མཁན་ཚོ་ཡིན་པ་སོགས་བཀའ་བསྡུར་ཞུས་པ་ཁོང་གི་དྲ་ཤོག་ཐོག་བཀོད་གནང་འདུག། རྒྱ་ནག་གཞུང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བཏང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་བཀག་ཐབས་དང་། ལྷག་པར་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་༸གོང་ས་མཆོག་ལ་མཇལ་འཕྲད་རྣམས་དཔལ་འབྱོར་གྱི་ཁེ་ཕན་སོགས་པའི་སྲིད་བྱུས་སྣ་ཚོགས་བེད་སྤྱོད་བཏང་ནས་བཀག་ཐབས་བྱེད་མུས་དང་། དེ་ལྟར་༸གོང་ས་མཆོག་ཅེཀ་17ལ་རྒྱལ་ཁབ་དེའི་སྲིད་འཛིན་ཐོག་མ་ཝེ་ཀླེབ་ཧ་ཝེལ་གྱིས་རྩ་འཛུགས་གནང་པའི་ཧྥོ་རམ་2000ཞེས་པའི་ཚོགས་འདུར་ཇི་ལྟར་གསོལ་འདེབས་ཞུས་པ་ལྟར་གཟའ་འཁོར་འདིའི་ནང་ཆིབས་བསྒྱུར་མཛད་པའི་སྐབས་ལ་རྒྱ་ནག་གཞུང་གིས་ཅེཀ་17ལ་གནོན་ཤུགས་སྤྲད་འདུག་ཀྱང་། ཅེཀ་གི་ཡུལ་མི་ཚོས་གཞུང་ལ་སྐྱོན་བརྗོད་དྲག་པོའི་ངང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དགའ་དད་གུས་པ་རྒྱ་ཆེ་རྔམ་སྟོན་ཞུས་པ་མ་ཚད། ཅེཀ་གི་སྲིད་བློན་གཞོན་པ་དང་ཆོས་རིག་བློན་ཆེན་གྲོས་ཚོགས་གོང་འོག་གི་ཚོགས་གཞོན་སོགས་པ་མཐོ་རིམ་དབུ་ཁྲིད་མང་པོ་ཞིག་གིས་༸གོང་ས་མཆོག་ལ་མཇལ་འཕྲད་ཞུས་འདུག་པ་དང་། རྒྱ་ནག་གཞུང་གིས་ཁོང་ཁྲོ་རྒྱ་ཆེས་སྡིགས་ར་བསྐུལ་བའི་རྗེས་ལ་གནོན་ཤུགས་ཀྱི་འོག་ཅེཀ་གི་སྲིད་འཛིན་ཛེ་མན་གྱི་ལས་ཁུངས་ནས་བསྒྲགས་གཏམ་ཞིག་བཏོན་ནས། ཅེཀ་གི་དབུ་ཁྲིད་ཁག་ཅིག་གིས་གནང་ཕྱོགས་ཀྱིས་ཅེཀ་གི་གཞུང་འཛིན་ཚོགས་པས་རྒྱ་ནག་གཅིག་ཞེས་པའི་སྲིད་བྱུས་འཛིན་པ་དེ་ལ་འགྱུར་ལྡོག་མི་བརྩོན་ཞེས་བསྒྲགས་འཕྲལ། གཞུང་འཛིན་ཚོགས་པའི་བྱེད་ལུགས་དེ་ལ་ངོ་རྒོལ་དང་ཁ་རྡུང་རྒྱ་ཆེ་བྱུང་བ་མ་ཚད། ཅེཀ་གི་གྲོས་ཚོགས་གོང་འོག་གཉིས་ནས་གྲོས་ཚོགས་འཐུས་མི་50སྐོར་ཞིག་གིས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གྲོས་ཚོགས་གོང་མར་གདན་འདྲེན་ཞུས་ཏེ་མཇལ་འཕྲད་ཞུས་པ་རྒྱལ་སྤྱིའི་གསར་འགྱུར་ནང་ཐོན་གྱི་འདུག། ད་དུང་ཅེཀ་གི་གཙུག་ལག་སློབ་གྲྭ་ཆེན་པོ་མང་པོ་ཞིག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ་ཅེཀ་གི་གཞུང་འཛིན་ཚོགས་པ་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་ཞུས་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཚོང་པ་ཁག་ཅིག་ཁྲིད་དེ་ཕྱི་ཟླ་3པའི་ནང་ཅེཀ་ལ་ཕྱིན་པ་དང་། རྒྱ་མིའི་བཟོ་ཚོང་ཁང་གཅིག་གིས་ཉེ་ཆར་རང་ཅེཀ་གི་གསར་འགྱུར་ལས་ཁུངས་སོགས་པ་བཟོ་ཚོང་ཁང་ཁག་ཅིག་ནང་ཡུ་རོ་དུང་ཕྱུར་10སྐོར་མ་འཛུགས་སྦྱིན་ཡོད་པ་རེད་འདུག། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་པའི་མི་རིགས་ཀྱི་ངོ་བོ་དང་ལེགས་བྱང་རིག་གཞུང་སྐད་ཡིག་སོགས་མི་ཉམས་པའི་རང་དབང་ལྡན་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་རྩོད་གནང་བ་འཛམ་གླིང་ཡོངས་གྲགས་ཡིན་ཀྱང་། རྒྱ་ནག་གཞུང་གི་ལས་བྱེད་ཚོས་མུ་མཐུད་ནས་༸གོང་ས་མཆོག་གིས་རྒྱ་ནག་ཁ་བྲལ་བཏང་ཐབས་མཛད་པའི་ཉེས་འཛུགས་ཤིག་བསྒྲགས་མུས་དང་། ༸གོང་ས་མཆོག་གི་མཛད་འཕྲིན་ལ་འགོག་རྐྱེན་བཟོ་མུས་ཡིན་ཀྱང་། ཁ་སང་ཕྱི་ལོ་2016ཕྱི་ཟླ་10པའི་ཚེས་20ཉིན་༸གོང་ས་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་གྲོང་ཁྱེར་ཆེན་པོ་མི་ལན་ལ་ཞབས་སོར་འཁོད་སྐབས། ཨི་ཊ་ལིའི་སྲིད་བློན་རེན་ཛི་གི་མཛའ་འབྲེལ་མི་ལན་གྱི་གྲོང་ཁྱེར་སྤྱི་ཁྱབ་ཇུ་སི་པེ་ས་ལ་མཆོག་གི་གནམ་ཐང་དུ་བཅར་ནས་ཕེབས་བསུ་དང་མཇལ་འཕྲད་ཞུས་འདུག། དེའི་རྗེས་སུ་གྲོང་ཁྱེར་མི་ལན་གྱི་ཡེ་ཤུའི་རོ་མན་ཁེ་ཐོ་ལིག་ལྷ་སྡེའི་དབུ་ཁྲིད་མཁན་ཆེན་ཀར་ཌི་ནལ་ཨན་ཇེ་ལོ་སྐོ་ལ་མཆོག་གིས་༸གོང་ས་མཆོག་ཀར་ཌི་ནལ་མཆོག་གི་མ་དགོན་ལ་གདན་འདྲེན་ཞུས་ཏེ་ལྷན་ཚོགས་དང་མཇལ་འཕྲད། དེའི་རྗེས་ལྷན་རྒྱས་ལ་གསར་འགོད་ལ་མཇལ་འཕྲད་སོགས་མཛད་འདུག། ཡང་ཁ་ས་ཕྱི་དྲོ་༸གོང་ས་མཆོག་མི་ལན་གྱི་གཙུག་ལག་སློབ་གྲྭར་དགེ་སློབ་ཚོ་ལ་བཀའ་སློབ་གནང་བར་གདན་འདྲེན་ཞུས་འདུག་པ་དང་། སྐབས་དེ་དུས་གྲོང་ཁྱེར་མི་ལན་གྱིས་༸གོང་ས་མཆོག་ལ་གྲོང་ཁྱེར་གྱི་ཡུལ་མིའི་ཁེ་དབང་ཕུལ་ཞིང་ཆེ་བསྟོད་ཕུལ་འདུག། ཨི་ཊ་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱིས་སྔོན་ཚུད་ནས་རྒྱ་མིའི་མི་མང་གི་མིང་བེད་སྤྱོད་བྱས་ནས་བསྒྲགས་གཏམ་ཅིག་སྤེལ་ཏེ། མི་ལན་གྱིས་༸གོང་ས་མཆོག་ལ་ཆེ་བསྟོད་དེ་ལྟར་ཕུལ་རྒྱུ་བྱས་པས་རྒྱ་མིའི་མི་མང་གི་འཚོ་བ་ལ་ཕོག་ཐུག་ཚབས་ཆེན་རེད། དགག་བྱ་དང་ངོ་རྒོལ་དྲག་པོ་ཡོད་ཅེས་བསྒྲགས་པ་མ་ཚད། རྒྱ་རིགས་བཅུ་ཕྲག་སྐོར་ཞིག་མཛད་སྒོ་ཚོགས་ཡུལ་དུ་བཏང་ནས་ངོ་རྒོལ་བྱས་པ་མ་ཚད། ཨི་ཊ་ལིའི་དཔལ་འབྱོར་ལ་གྱོང་གུན་བྱུང་ལུགས་སྐོར་སོགས་བསྒྲགས་འདུག། དེ་རིང་ནས་ཉིན་གཉིས་རིང་ཇི་ལྟར་གསོལ་བ་བཏབ་པ་ལྟར་༸གོང་ས་མཆོག་གིས་མི་ལན་དུ་རྗེ་རིན་པོ་ཆེ་མཆོག་གིས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་གནང་གི་འདུག། ཨ་རིའི་སྲིད་འཛིན་གསར་པ་འོས་འདེམས་ཞུ་དོན་གྱི་འདི་ལོའི་འོས་བསྡུའི་བགྲོ་གླེང་ཆེན་མོ་མཐའ་མ་དེ་གཟའ་ལྷག་པའི་དགོང་མོ་འོས་མི་ཧི་ལ་རི་ཁི་ལིན་ཊོན་དང་ཌོ་ནལ་ཊམ་བར་བསྐྱངས་ཡོད་པ། ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ད་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་འདེམས་འདི་ནི་དེ་སྔ་བྱུང་མྱོང་མེད་པའི་ཟང་ཟིང་དང་རྩོད་གླེང་ཆེན་པོ་ཞིག་བྱུང་ཡོད་པས། གཟའ་ལྷག་པའི་དགོང་དྲོ་སྲིད་འཛིན་འོས་མི་གཉིས་བར་གདོང་ཐུག་གི་བགྲོ་གླེང་མཐའ་མ་དེ་བྱས་པའི་སྐབས་སུ། མི་མང་ས་ཡ་མང་པོས་དོ་སྣང་ཆེན་པོའི་ངང་ནས་བལྟས་ཡོད་པ་རེད། དང་ཐོག་འོས་མི་གཉིས་སྡིངས་ཆའི་ཐོག་ཐོན་པའི་སྐབས་སུ་རྒྱུན་ལྡན་བཞིན་ཕན་ཚུན་ལག་པ་བཏང་རེས་བྱས་མེད་པ་དང་། སྐར་མ་90འི་རིང་གི་བགྲོ་གླེང་དེའི་ནང་ཕན་ཚུན་ཚིག་རྩུབ་བེད་སྤྱོད་བཏང་སྟེ་སྐྱོན་འཛུགས་བྱེད་རེས་བྱས་ཡོད་པ་རེད། བགྲོ་གླེང་སྐབས་ཀྱི་གནད་དོན་གལ་ཆེ་ཤོས་ཤིག་ནི། དེང་སྐབས་སྐུ་ཞབས་ཌོ་ནལ་ཁྲོམ་གྱིས་འོས་འདེམས་ལམ་ལུགས་དེ་དྲང་བདེན་མ་ཡིན་པའི་སྐྱོན་འཛུགས་ཤུགས་ཆེ་བྱེད་ཀྱི་ཡོད་པས། བགྲོ་གླེང་གཙོ་སྐྱོང་བྱེད་མཁན་གྱིས་གལ་ཏེ་འོས་འདེམས་ནང་ཁྱེད་རང་ལ་ཕམ་ཉེས་བྱུང་ཚེ། འོས་འདེམས་ཀྱི་འབྲས་བུར་ངོས་ལེན་བྱེད་ཀྱི་ཡིན་ནམ་ཅེས་སྐད་ཆ་དྲིས་པའི་སྐབས། Now I'll look at it at the time. སྐུ་ཞབས་ཌོ་ནལ་ཁྲོམ་གྱིས་སྐབས་དེར་ལྟ་རྒྱུ་ཡིན་ཅེས་བཤད་པ་ལས། འོས་འདེམས་ཀྱི་འབྲས་བུར་ངོས་ལེན་བྱེད་རྒྱུ་ཡིན་ཅེས་ཁས་ལེན་བྱས་མེད་པ་དེ་ནི། ཨ་རིའི་ལོ་རྒྱུས་ཐོག་མཐོང་མྱོང་མེད་པ་ཞིག་ཡིན་པས། བགྲོ་གླེང་དེའི་ནང་གི་གསར་འགྱུར་ཆེ་ཤོས་དེར་གྱུར་འདུག། Whatever it is, is rigged against him. སྲིད་དོན་ཉམས་ཞིབ་པ་མང་ཆེ་བས་བགྲོ་གླེང་དེ་ནི་སྐུ་ཞབས་ཌོ་ནལ་ཁྲོམ་གྱི་གོ་སྐབས་མཐའ་མ་དེ་ཡིན་པ་དང་། བགྲོ་གླེང་འདིའི་རིང་ཁོང་གིས་ཨ་མི་རི་ཀའི་མི་མང་མང་ཆེ་བའི་བློ་འགུག་བྱེད་ཐུབ་མེད་པའི་གདེང་འཇོག་བྱས་འདུག། At this point, it's ཌོ་ནལ་ཁྲོམ་གྱིས་བགྲོ་གླེང་འགོ་བཙུགས་ནས་སྐར་མ་20 30་ཙམ་གྱི་རིང་ལ་སྐད་ཆ་ཡག་པོ་བཤད་སོང་། ཡིན་ན་ཡང་བགྲོ་གླེང་འདིར་སྐར་མ་90་ཙམ་ཡོད་པས། དུས་ཚོད་མང་ཆེ་བ་ནི་འཕྲོ་བརླག་བཏང་སོང་ཅེས་བཤད་འདུག། Do is to replenish the Social Security Trust Fund by making sure. མི་མང་མང་པོས་ཀྱང་སྐུ་ཞབས་ཌོ་ནལ་ཁྲོམ་གྱིས་རྒྱལ་སྤྱི་དང་རྒྱལ་ནང་གི་གནད་དོན་སྐོར་ལ་གནས་ཚུལ་མགོ་ཚོས་པ་ཞིག་མེད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། Donald's just rambling on. ཨ་རིའི་མངའ་སྡེ་ཧྥ་ལོ་རི་ཌ་ནང་བགྲོ་གླེང་ལྟ་མཁན་དེས། ཌོ་ནལ་ཁྲོམ་གྱིས་ཁོ་རང་གིས་བཤད་པའི་སྐད་ཆའི་ནང་དོན་སོ་སོ་རང་གིས་ཤེས་ཀྱི་མི་འདུག། མི་འགའ་ཞིག་གིས་ད་དུང་ཁོང་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ནི་ཧང་སང་ཡག་རེད་ཅེས་བཤད་འདུག། All these Iran is taking over Iraq. ཨ་མི་རི་ཀའི་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལྕམ་ཧི་ལ་རི་ཁི་ལིན་ཏོན་ལ་རྒྱབ་སྐྱོར་བྱེད་མཁན་མང་བ་ཡོད་ན་ཡང་། ཨ་མི་རི་ཀའི་མི་མང་ཧ་ཅང་གི་མང་པོ་ཞིག་གིས་ད་ལོའི་འོས་མི་གཉིས་ཀར་འདོད་པ་བྱེད་ཀྱི་མེད་པ་རེད། Unless you're, like, a staunch Hillary Clinton supporter or ད་ལོའི་འོས་འདེམས་ནང་མི་སྡུག་པ་གཉིས་ཀྱི་ནང་ནས་གཅིག་གདམ་རྒྱུ་རེད་འདུག། ཡིན་ན་ཡང་ཧི་ལ་རི་ཁི་ལིན་ཏོན་གྱི་སྲིད་བྱུས་གང་འདྲ་ཞིག་ཡིན་པ་གསལ་བཤད་བྱེད་ཀྱི་འདུག། ཌོ་ནལ་ཁྲོམ་གྱིས་ཧི་ལ་རི་ཁི་ལིན་ཏོན་ལ་སྐྱོན་འཛུགས་བྱས་པ་ལས་བཤད་ཡག་གཞན་གང་ཡང་མི་འདུག་ཅེས་བཤད་འདུག། ཨི་རག་གི་བྱང་རྒྱུད་གྲོང་ཁྱེར་མོ་སུལ་ཞེས་པ་དེ་ཁ་ཆེའི་རྒྱལ་ཁམས་ཀྱི་དབང་སྒྱུར་འོག་ནས་ཨི་རག་གཞུང་གིས་ཕྱིར་ལེན་དོན་ལ། ཨི་རག་གི་གཞུང་དམག་གིས་ཁུར་ཏི་པེཤ་མེར་ག་ཡུལ་དམག་དང་ཟུང་དུ་འབྲེལ་ནས་མོ་སུལ་ལ་དཔུང་འཇུག་བྱེད་བཞིན་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨི་རག་གི་རྒྱལ་ས་སྦེག་ཌེ་ཌི་ཡི་བྱང་ཕྱོགས་སུ་ཡོད་པའི་གྲོང་ཁྱེར་མོ་སུལ་ནི། སྤྱི་ལོ་2014་ལོ་ནས་བཟུང་ཁ་ཆེའི་རྒྱལ་ཁམས་ཟེར་བའི་དྲག་འཐབ་པ་ཚོས་འཇུ་བཟུང་བྱས་ཡོད་ཀྱང་། ད་ཆ་གྲོང་ཁྱེར་དེ་བཞིན་ཨི་རག་གཞུང་གིས་ཚུར་བསྐྱར་དུ་ལེན་རྒྱུར། ཨི་རག་དང་ཁར་ཤི་དམག་དཔུང་ཚོས་གྲོང་ཁྱེར་དེའི་ཕྱོགས་སུ་དམག་བརྒྱབ་ནས། དྲག་འཐབ་པ་ཚོས་ཤུགས་ཆེའི་ཐོག་འཇུ་བཟུང་བྱེད་ཡུལ་གྲོང་ཁྱེར་མོ་སུལ་ཡི་གཡས་གཡོན་གྱི་གྲོང་གསེབ་ས་ཁུལ་ཁག་དམག་དཔུང་ཚོས་འཇུ་བཟུང་བྱས་ཡོད་པ་མ་ཟད། མོ་སུལ་ཕྱོགས་སུ་མདུན་སྐྱོད་མུ་མཐུད་ནས་བྱེད་བཞིན་ཡོད་པ་དང་། དམག་དཔུང་གི་མདུན་སྐྱོད་དེ་ནི་ཨ་མི་རི་ཀའི་དམག་དོན་སློབ་སྟོན་པ་ཚོས་སྔོན་དཔག་བྱས་པ་ལས་ཀྱང་མདུན་སྐྱོད་ཆེས་མྱུར་པོ་ཞིག་བྱེད་བཞིན་ཡོད་འདུག། དེ་ཡང་ཨི་རག་ནང་ཡོད་པའི་ཨ་རིའི་དམག་དོན་སློབ་སྟོན་པ་དམག་སྤྱི་རྒྱ་རི་ཝིལ་སི་ཀི་ཡིས། ངས་ཨི་རག་གི་དམག་དཔུང་ཚོར་ག་རེ་བརྗོད་ཀྱི་ཡོད་ཅེ་ན། གྲོང་ཁྱེར་མོ་སུལ་ཕྱོགས་སུ་བྲེལ་ཟིང་ཆེན་པོའི་ཐོག་ནས་མདུན་སྐྱོད་བྱེད་དགོས་ཡ་མེད་པ་བརྗོད་ཀྱི་ཡོད། དམག་དཔུང་ཚོས་ད་ལྟ་བྱེད་བཞིན་པའི་མདུན་སྐྱོད་ཀྱི་མྱུར་ཚད་དེ་བཞིན་རྒྱུན་འཛིན་བྱས་ནས་དགྲ་ཕྱོགས་སུ་གནོན་ཤུགས་རྒྱུན་ཆད་མེད་པར་གཏོང་རྒྱུ་དེ་ནི་གལ་འགངས་ཤིན་ཏུ་ཆེན་པོ་ཞིག་དང་། འདི་ལྟར་བྱུང་བ་ཡིན་ན། དགྲ་བོ་རྣམས་མཐར་གཞུང་དམག་ལ་གདོང་ལེན་བྱ་རྒྱུར་ཡིད་ཐང་ཆད་ནས། ཁོང་ཚོའི་སྟོབས་ཤུགས་འབོ་ལུག་པའམ་འཐོར་བཤིག་ཏུ་འགྲོ་རྒྱུ་ཡིན་པའི་སློབ་སྟོན་བྱེད་ཀྱི་ཡོད། ཡིན་ན་ཡང་ཁ་ཆེའི་རྒྱལ་ཁམས་ཟེར་བའི་དྲག་འཐབ་པར་འཐབ་འཛིང་བྱ་རྒྱུ་དེ་ནི་དེ་འདྲའི་ལས་སླ་པོ་ཞིག་མེད་པ་དང་། དེ་ཡང་དྲག་འཐབ་པ་ཚོས་འགྲེམས་སྤེལ་བྱས་པའི་བརྙན་པར་ཁག་ལ་གཞིགས་ན། གཞུང་དམག་ལ་གདོང་ལེན་ནན་པོའི་ཐོག་ནས་བྱེད་བཞིན་ཡོད་པ་དང་། དྲག་འཐབ་པ་ཚོས་ཨི་རག་གི་མཐུན་ཕྱོགས་དམག་དཔུང་གི་དམག་འཐབ་གནམ་གྲུས་ཤེས་རྟོགས་མ་ཐུབ་པའི་ཐོག་དམག་ལམ་འཁེལ་སའི་གཡས་གཡོན་དུ་ས་ཕུག་ཁག་བཟོས་ནས་གཞུང་དམག་གི་ཐོག་ཚུར་རྒོལ་བྱེད་བཞིན་ཡོད་འདུག། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། 2016་གི་ཕྱི་ཟླ་10་པའི་ཚེས་15་ཉིན་བལ་ཡུལ་དང་བོད་ཀྱི་ས་མཚམས་ཉེ་ཁུལ་དུ་གློ་སྒྲིག་འཛུགས་ཀྱི་བྱམས་པ་གླིང་གཞིས་ཆགས་སུ། དེ་ཁུལ་ཆགས་པའི་བཙན་བྱོལ་བོད་པ་རྣམས་ཀྱིས་གློ་སྒྲིག་འཛུགས་ཀྱི་ཉིན་མོ་ཞེས་པའི་མཛད་སྒོ་ཞིག་གནང་འདུག། མཛད་སྒོ་དེ་ནི་ལྷག་པར་དུ་མི་རབས་གཞོན་པ་ཚོས་མི་རབས་རྒན་པ་རྣམས་ཀྱི་ལྷག་བསམ་དང་ལ་རྒྱ་ལ་བཀའ་དྲིན་རྗེས་དྲན་དང་ལོ་རྒྱུས་ཤེས་རྟོགས་སོགས་ཀྱི་སླད་གནང་འདུག། དེ་ཡང་1940འི་ནང་འགོ་བཙུགས་ནས་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱེད་འགོ་བཙུགས་སྐབས། བོད་དང་བལ་ཡུལ་གྱི་ས་མཚམས་ཀྱི་གློ་སྨོན་ཐང་ཞེས་པའི་རི་ཁུག་ལུང་ཁུག་གི་ཁུལ་དུ་1960་ནས་1974འི་བར་ལོ་14འི་རིང་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་བོད་པའི་ན་གཞོན་ཧྲག་བསྡུས་2000་ལྷག་འཛོམས་ནས། བོད་དུ་རྒྱ་དམར་གྱི་བཙན་འཛུལ་ལ་འཇབ་རྒོལ་དང་གསང་མྱུལ་སོགས་དུ་མ་བྱས་ཏེ། རྒྱ་དམར་ལ་རྒོལ་རྡུང་བཏང་པའི་དྲག་པོའི་སྒྲིག་འཛུགས་བྱུང་བ་དང་། རྗེས་སུ་ན་གཞོན་དེ་རྣམས་ཀྱིས་ཁ་ཤས་ཀྱིས་རང་གི་ནང་མི་དང་བཅས་དེ་ཁུལ་སྤོག་ར་ཞེས་པའི་ཁུལ་དུ་སྐྱབས་བཅོལ་ལ་གཞིས་ཆགས་ཏེ། དེང་སང་བྱམས་པ་གླིང་། དཔལ་འབྱོར་གླིང་། བཀྲ་ཤིས་སྒང་བཅས་པ་གཞིས་ཆགས་གསུམ་ཆགས་ཡོད་པ་རེད་འདུག་གློ་སྒྲིག་འཛུགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གདན་ཞུས་ཀྱིས་2016་གི་ཟླ་བ་10་པའི་ཚེས་པ་15འི་ཉིན་བྱིས་པའི་གླུ་གར་སོགས་དང་བཅས་གློ་སྒྲིག་འཛུགས་རྗེས་དྲན་གྱི་དུས་དྲན་དང་པོ་དེ་སྲུང་བརྩི་གནང་འདུག་རྒྱ་ནག་དང་ཧྥི་ལི་པིན་གཉིས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་ཐད་ཀྱི་འགལ་ཟླའི་རྙོག་དྲ་དེའི་ཐོག་གྲོས་མོལ་སླར་མུ་མཐུད་རྒྱུ་ཁ་གསབ་མོས་མཐུན་བྱས་འདུག་དེ་དང་ཆབས་ཅིག་ཧྥི་ལི་པིན་གྱི་སྲིད་འཛིན་གསར་པ་རོ་ཏྲེ་གོ་དུ་ཐ་ཏར་གྱིས་དེ་དོན་རྒྱ་ནག་ཏུ་ཡོད་པའི་སྐབས་ལ། དུ་ཐ་ཏར་གྱི་ཚོང་དོན་ཚོགས་ཆེན་གཅིག་གི་སར་ཧྥི་ལི་པིན་དང་ཨ་རི་གཉིས་ཀྱི་དམག་དང་སྤྱི་ཚོགས་ད་དུང་དཔལ་འབྱོར་གྱི་ཐད་ནས་ཡང་ཁ་ཁར་འགྲོ་རྒྱུ་ཡིན་པ་བརྗོད་འདུག་ཧྥི་ལི་པིན་གྱི་སྲིད་བྱུས་དེ་དག་ཁ་བསྒྱུར་རྒྱུའི་སྐོར་ལ་ཨ་རི་ལ་གཞུང་འབྲེལ་གྱི་བརྡ་ཁྱབ་སྤྲད་མེད་པ་ཨ་རིའི་གཞུང་ཞབས་ཚོས་གསུང་གི་འདུག་རྒྱ་ནག་གི་གོང་མ་ཆིང་ཤི་ཧུའང་གི་བང་སོའི་ནང་མིའི་གཟུགས་རྫས་ཀྱི་རྫ་མས་བཟོས་པའི་དམག་མི་8000་སྐོར་དེའི་བཟོ་བཀོད་ལ། ཡུ་རོབ་ཀྱི་རྒྱལ་ཁབ་གྷི་རིས་ཀྱི་འཇིམ་བཟོ་བཟོ་མཁན་གྱི་ཐེ་ཇུས་ཡོད་སྲིད་པའི་གནས་ཚུལ་གསར་པ་ཐོན་ཡོད་པ་རེད། དེ་ཁུལ་དུ་གྷི་རིས་ཀྱི་གནའ་དངོས་ཤུལ་རྫས་རྙེད་པ་མ་ཚད། ད་དུང་དེ་ཁུལ་ཡུ་རོབ་ཀྱི་མིའི་རིགས་རྒྱུན་ཕྲ་རྫས་DNA་སོགས་རྙེད་ཡོད་པ་རེད་འདུག་དེ་རིང་ཕྱི་དྲོ་ཉི་ཧོང་གི་ས་ཁུལ་ཏོ་ཏོ་རི་ཁུལ་ལ་འགུལ་ཚད་6.6་གི་ས་ཡོམ་ཞིག་བརྒྱབ་སྟེ་གློག་ཆད་པ་སོགས་བྱུང་འདུག་ཀྱང་། ད་ལྟའི་ཆར་འཆི་རྨས་ཀྱི་གནས་ཚུལ་ཆེན་པོ་རིགས་ཐོན་མེད་པ་རེད། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས། བོད་ལ་གནས་ཚུལ་རྣམས་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།